ད་དགེ་བ་11་དེ་ཕྱིན་ཚར་བ་རེད། ད་རྩ་ཉོན་དྲུག་རེད། མངོན་པ་ཀུན་བཏུས་ལ་སེམས་བྱུང་51་ཡོད་པའི་ནང་ནས་ཚོར་བ་དང་འདུ་ཤེས་གཉིས་དེ་ཟུར་དུ་བཏོན་ནས་སེམས་བྱུང་49་ལྷག་རེད། ཨ་ནི་སེམས་བྱུང་49་ནང་ནས་འདི་སྔོན་བར་དུ་དགེ་བ་11་ཕྱིན་པ་རེད། ད་རྩ་ཉོན་དྲུག་རེད། རྩ་ཉོན་དྲུག་ཟེར་དེ་སེམས་མ་སྐྱིད་པར་བཟོ་མཁན་ཡིན་པ། འཁོར་བའི་རྩ་བ་ཡང་བྱེད་མཁན་ཡིན་པ། དེའི་རྒྱུ་མཚན་གཉིས་ཀྱི་ཐོག་ནས་རྩ་ཉོན་བཤད་པ་རེད། རྩ་བའི་ཉོན་མོངས་པ་དྲུག་ཟེར་བ། ད་སེམས་ཁོ་མ་སྐྱིད་པར་བཟོ་མཁན་ཡིན་པ། ཨ་ནི་འཁོར་བའི་རྩ་བ་ཡང་བྱེད་མཁན་ཡིན་པ། རྒྱུ་མཚན་གཉིས་ཀྱི་ཐོག་ནས་ཨ་ནི་རྩ་ཉོན་བཤད་པ། དེ་ལ་དྲུག་ཡོད་རེད། དྲུག་ནང་དང་པོ་འདོད་ཆགས་རེད། འདོད་ཆགས་ལ་དེ་ནས་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། འདོད་ཆགས་གང་ཞེ་ན། ད་རྩ་ཉོན་དྲུག་གི་ནང་ནས་འདོད་ཆགས་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་སྐད་ཆ་དྲིས་དུས། ཨ་ནི་གཉིས་པ་ལན་ལས། ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཁམས་གསུམ་པའི་རྗེས་སུ་ཆགས་པ་སྟེ། ཟེར་ན། དེ་ནས་འཁོར་བའི་ལུས་དང་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དེ་ལ་ཨ་ནི་འདིའི་སྐབས་ཀྱི་འདོད་ཆགས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ཁམས་གསུམ་པའི་རྗེས་སུ་ཆགས་པ་སྟེ། འཁོར་བ་ན་ཡོད་པའི་ལུས་དང་འཁོར་བ་ན་ཡོད་པའི་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དེ་ལ་ཨ་ནི་འདིའི་སྐབས་ཀྱི་འདོད་ཆགས་བྱས། འོ་ན། བྱེད་ལས་ག་རེ་ཟེར་ན། ད་གཉིས་པ་བྱེད་ལས་བཤད་པ། གཉིས་པ་བྱེད་ལས་ནི་སྡུག་བསྔལ་སྐྱེད་པའི་ལས་ཅན་ནོ། སྡུག་བསྔལ་སྐྱེད་པའི་ལས་ཅན་ཟེར་དུས། དེ་ནས་ད་དེ་འདྲའི་འདོད་ཆགས་དེ་ཡོད་པ་ཡིན་ན། མ་འོངས་པ་ན་སྡུག་བསྔལ་ཡོད་མཁན་གྱི་ཉེར་ལེན་གྱི་ཕུང་པོ་འབྱུང་བར་བྱེད་པ་རེད་ཟེར་བ་རེད། ད་ཉེར་ལེན་གྱི་ཕུང་པོ་ཟེར་དེ་ཁ་སང་ཕྱིན་ཚར་བ་རེད། བྱས་ཙང་སྡུག་བསྔལ་སྐྱེད་པའི་ལས་ཅན་ནོ་སྟེ། ཨ་ནི་གོང་དུ་བཤད་པ་དེ་འདྲའི་འདོད་ཆགས་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ན་རང་ལ་སྡུག་བསྔལ་ཡོད་པའི་ཉེར་ལེན་གྱི་ཕུང་པོ་འབྱུང་བར་བྱེད་པ་རེད་ཟེར་བ་རེད། ད་འདི་གི་དེ་ནས་རྩ་ཉོན་དྲུག་གི་ནང་ནས་འདོད་ཆགས་ཕྱིན་པ་རེད། ད་གཉིས་པ་རྩ་ཉོན་དྲུག་གི་ནང་ནས་ཁོང་ཁྲོ་བ་ཟེར་ཏེ། ཁོང་ཁྲོ་བ་དང་ཞེ་སྡང་དེ་ཚོ་གཅིག་པ་རེད། ཁོང་ཁྲོ་བ་ཟེར་ན་ག་འདྲ་ཅིག་རེད་ཟེར་བ་རེད། ད་དེ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དེ་ནས་དྲི་བ་རེད། ཁོང་ཁྲོ་བ་གང་ཞེ་ན་ཟེར་ན། ཁོང་ཁྲོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་སྐད་ཆ་དྲིས་དུས། ཨ་ནི་གཉིས་པ་ལན་སྤྲད་པ་རེད། ལན་ལ་མཚན་ཉིད་དང་དབྱེ་བ་བྱེད་ལས་གཉིས་ཡོད་རེད། དང་པོ་མཚན་ཉིད་རེད། སེམས་ཅན་རྣམས་དང་སྡུག་བསྔལ་དང་སྡུག་བསྔལ་གྱི་ཆོས་རྣམས་ལ་ཀུན་ནས་མནར་སེམས་པ་ཟེར། འདི་བར་དུ་མཚན་ཉིད་རེད། རང་ལ་གནོད་པ་བྱེད་མཁན། རང་དང་མ་མཐུན་པའི་སེམས་ཅན་དེ་ཚོ་དང་། སྡུག་བསྔལ་ཏེ་རང་ལ་གནོད་པ་བྱེད་མཁན། རང་ལ་ཡོད་པའི་རང་གི་ན་ཚ་དེ་ཚོ་དང་། སྡུག་བསྔལ་གྱི་ཆོས་རྣམས་ལ་སྟེ། སྡུག་བསྔལ་གྱི་འབྱུང་ཁུངས། སྡུག་བསྔལ་གྱི་དེ་ནས་རྩ་བ། མཚོན་ཆ་རལ་གྲི་ལ་སོགས་པ་དང་དུག་ལ་སོགས་པ་རྣམས་ལ་ཀུན་ནས་མནར་སེམས་པ། རང་གིས་ཀྱང་ཕར་གནོད་པ་བྱེད་དགོས་སྙམ་པའི་སེམས་བྱུང་དེ་ལ་ཨ་ནི་ཁོང་ཁྲོ་ཟེར་གྱི་རེད་ཟེར་བ་རེད། དེ་ལ་གསུམ་ཡོད་རེད། སེམས་ཅན་ཟེར་ན་རང་ལ་གནོད་པ་བྱེད་མཁན་སེམས་ཅན་གྱི་དེ་རང་དང་མ་འཆམ་པ་དེ་ཚོ་རེད། སྡུག་བསྔལ་ཟེར་ན་ཨ་ནི་རང་ལ་ཡོད་པའི་ན་ཚ་དེ་ཚོ་རེད། སྡུག་བསྔལ་གྱི་ཆོས་རྣམས་ལ་ཟེར་ན། དེ་ནི་སྡུག་བསྔལ་གྱི་འབྱུང་ཁུངས་མཚོན་ཆ་རལ་གྲི་དང་དུག་ལ་སོགས་པ་དེ་ཚོ་རེད། དེ་ཚོ་ལ་དམིགས་ནས་ཁོ་ཚོ་ཚུར་ལ་གནོད་པ་བྱེད་པ་ནང་བཞིན་ཀུན་ནས་མནར་སེམས་པ་ཟེར། རང་གིས་ཀྱང་ཕར་གནོད་པ་བྱེད་དགོས་སྙམ་པའི་སེམས་བྱུང་དེ་ལ་ཟེར་གྱི་རེད་ཟེར་བ་རེད། མདོར་ན་སེམས་ཅན་རྣམས་ལ་ཟེར་དུས་ད་རང་ལ་གནོད་པ་བྱེད་མཁན། རང་དང་འཆམ་པོ་མེད་པའི་སེམས་ཅན་རྣམས་དང་། སྡུག་བསྔལ་ཏེ། རང་ལ་གནོད་པ་བྱེད་མཁན་རང་ལ་ཡོད་པའི་ན་ཚ་དེ་ཚོ་དང་། སྡུག་བསྔལ་གྱི་ཆོས་རྣམས་ལ་སྟེ། རང་ལ་གནོད་པ་བྱེད་མཁན་མཚོན་ཆ་ཨ་ནི་རལ་གྲི་དང་དུག་ལ་སོགས་པ་རྣམས་ལ་ཀུན་ནས་མནར་སེམས་པ་སྟེ། རང་གིས་ཀྱང་ཕར་གནོད་པ་བྱེད་དགོས་སྙམ་པའི་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཁོང་ཁྲོ་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནས་གཉིས་པ་བྱེད་ལས་རེད། གཉིས་པ་བྱེད་ལས་ག་རེ་རེད་ཟེར་ན། རེག་པར་མི་ནུས་པ་དང་ཉེས་པར་བྱེད་པའི་རྟེན་ཅན་ནོ་ཟེར། རེག་པར་མི་ནུས་པ་སྟེ། ཨ་ནི་ཁོང་ཁྲོ་ཡོད་པ་ཡིན་ན་ཨ་ནི་སྐྱིད་པོ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། རེག་པར་མི་ནུས་པ། བདེ་བར་མི་ནུས་པ་ཟེར་བ། རེག་པ་ཟེར་ན་བདེ་བར། བདེ་བར་མི་ནུས་པ། ཨ་ནི་ཁོང་ཁྲོ་ཡོད་པ་ཡིན་ན་ཨ་ནི་སྐྱིད་པོ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། གཅིག་བྱས། ཉེས་པར་སྤྱོད་པའི་ལས་ཅན་ནོ་ཟེར། ཨ་ནི་རང་ལ་ཁོང་ཁྲོ་ཡོད་པ་ཡིན་ན། དངོས་སུ་ད་སེམས་ཅན་གསོད་པ་ལ་སོགས་པའི་ལས་ཀ་བྱེད་ཀྱི་མ་རེད་དེ། བརྒྱུད་ནས་དེ་ནས་སེམས་ཅན་གཞན་དག་གསོད་པ་ལ་སོགས་པའི་ལས་ཀ་སྡུག་ཅག་དེ་ཚོ་ཡར་རྒྱས་འགྲོ་བའི་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་ཉེས་པར་སྤྱོད་པའི་རྟེན་བྱེད་པའི་ལས་ཅན་ཟེར་བ་རེད། ད་ཉེས་པར་སྤྱོད་པའི་རྟེན་བྱེད་པའི་ལས་ཅན་ཟེར་ཏེ། རང་ལ་ཁོང་ཁྲོ་ཡོད་པ་ཡིན་ན་དངོས་སུ་སེམས་ཅན་གསོད་པ་ལ་སོགས་པའི་ལས་ཀ་ད་བྱེད་ཀྱི་མ་རེད་དེ། གང་ལྟར་སེམས་ཅན་གཞན་དག་གསོད་པ་ལ་སོགས་པའི་ལས་ཀ་སྡུག་ཅག་དེ་ཚོ་ཡར་རྒྱས་འགྲོ་བ་ལ་བརྒྱུད་ནས་ཨ་ནི་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་ཉེས་པར་སྤྱོད་པའི་རྟེན་བྱེད་པའི་ལས་ཅན་ཟེར་རེད། གཉིས་པ་བྱས། ད་དེ་ནི་རྩ་ཉོན་གསུམ་པ་རེད། ང་རྒྱལ་ཟེར་དེ་རེད། ཨ་ནི་རྩ་ཉོན་གསུམ་པ། ད་ང་རྒྱལ་བཤད་པ་ལ་དེ་ནས་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ། ང་རྒྱལ་གང་ཞེ་ན། ང་རྒྱལ་ཟེར་ན་གང་འདྲ་ཅིག་ཟེར་གྱི་རེད་ཞེས་པ་ཡིན་ན། ཨ་ནི་གཉིས་པ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། འཇིག་ཚོགས་ལ་ལྟ་བ་ལ་བརྟེན་ནས་སེམས་ཁེངས་པ་བར་དུ་མཚན་ཉིད་རེད། འཇིག་ཚོགས་ལ་ལྟ་བ་ལ་བརྟེན་ནས་ཟེར་ན། ཨ་ནི་ཟག་བཅས་ཀྱི་ཕུང་པོ་ལྔ་ལ། དང་པོ་ཟག་བཅས་ཀྱི་ཕུང་པོ་ལྔ་ལ་ང་དང་ང་ཡི་སྙམ་དུ་བསམ་ཚར་ནས། བསམ་ཚར་བའི་མཇུག་ལ་ཨ་ནི་རང་གི་ཡོན་ཏན་ལྟ་བུ་ལ་བསམ་བློ་བཏང་ནས། སེམས་ཁེངས་པ་འོ་གཞན་ལས་ལྷག་པ་ཡིན། གཞན་ལས་མཐོ་བ་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ང་རྒྱལ་ཟེར་གྱི་རེད་ཟེར་བ་རེད། ད་འདི་ང་རྒྱལ་དེ་ལ་དང་པོ་འཇིག་ལྟ་སྔོན་ལ་འགྲོ་དགོས་རེད། ད་འཇིག་ལྟ་ཟེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ང་དང་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་འཇིག་ལྟ་ཟེར་གྱི་རེད་བ། ཨ་ནི་འཇིག་ལྟ་སྔོན་དུ་སོང་ཚར་ནས་རང་གི་ཡོན་ཏན་ལྟ་བུ་ལ་བསམ་བློ་བཏང་ནས་གཞན་ལས་མཆོག་ཡིན། གཞན་ལས་ལྷག་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ང་རྒྱལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འཇིག་ཚོགས་ལ་ལྟ་བ་ལ་བརྟེན་ནས་ཏེ། དང་པོ། ཟག་བཅས་ཀྱི་ཕུང་པོ་ལྔ་ལ་ང་དང་ངའི་ཡིན་སྙམ་དུ་བསམ་ཚར་བའི་མཇུག་ལ། ཨ་ནི་རང་གི་ཡོན་ཏན་ལྟ་བུ་ལ་དམིགས་ནས། རང་གི་ལོངས་སྤྱོད་ལྟ་བུ་ལ་དམིགས་ནས། རང་གི་གཟུགས་ལྟ་བུ་ལ་དམིགས་ནས་སེམས་ཁེངས་པ་ཟེར་དུས་གཞན་ལས་ལྷག་པ་ཡིན། གཞན་ལས་མཐོ་བ་ཡིན། གཞན་ལས་ཡག་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་དེ་ནི་ང་རྒྱལ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་བྱེད་ལས་རེད། བྱེད་ལས་ཞེས་པ་ནི་མི་གུས་པ་དང་སྡུག་བསྔལ་བྱེད་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་བ། ད་མི་གུས་ཟེར་དུས་ཨ་ནི་ང་རྒྱལ་ཡོད་པ་ཡིན་ན་གཞན་ཡོན་ཏན་ཅན་བླ་མ་ལ་སོགས་པ་སུ་གང་ལ་གུས་ཞབས་བྱེད་ཀྱི་མ་རེད་ཟེར་བ་རེད། མི་གུས་པ་ད་ལས་ཀ་གཅིག་དེ་རེད། དེ་འདྲའི་ང་རྒྱལ་ཅིག་རང་ལ་ཡོད་པ་ཡིན་ན། ཡོན་ཏན་ཆེན་པོ་ཡོད་མཁན་བླ་མ་ལ་སོགས་ལ་གུས་ཞབས་བྱེད་ཀྱི་མ་རེད་ཟེར་བ་རེད། ཁོའི་ལས་ཀ་གཅིག་དེ་རེད། ང་རྒྱལ། གཉིས་པ་སྡུག་བསྔལ་འབྱུང་བའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས། དེ་ནས་སྐྱེ་བ། ད་ལྟ་རང་ལ་ང་རྒྱལ་ཡོད་པ་ཡིན་ན། སྐྱེ་བ་ཕྱི་མ་ལ་དཀའ་ངལ་སྣ་ཚོགས་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། སྡུག་བསྔལ་འབྱུང་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ད་ལྟ་རང་ལ་ང་རྒྱལ་ཡོད་པ་ཡིན་ན། སྐྱེ་བ་ཕྱི་མ་ལ་རང་ལ་དཀའ་ངལ་སྣ་ཚོགས་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། དེ་ནི་ལས་ཀ་གཉིས་བཤད་པ་རེད། ད་ནི་རྩ་ཉོན་དྲུག་གི་ནང་ནས་དེ་ནི་དེ་རེད་བ། བཞི་པ་མ་རིག་པ་བཤད་པ་རེད། བཞི་པ་མ་རིག་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། མ་རིག་པ་གང་ཞེ་ན། ཨ་ནི་མ་རིག་པ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན། དེ་ནི་ལན་སྤྲད་དུས་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ། དེ་ནི་དེ་རེད། མཚན་ཉིད་རེད། ཁམས་གསུམ་པའི་མི་ཤེས་པ། ཁམས་གསུམ་པའི་མི་ཤེས་པ་ཟེར་ན། ཨ་ནི་ལས་འབྲས་དང་ལས་དང་ལས་འབྲས་དང་བདེན་པ་བཞི་དང་དཀོན་མཆོག་གསུམ་ལ་སོགས་པ་རྣམས་ཀྱི་གནས་ལུགས་གང་ཡང་ཧ་མི་གོ་བའི་སེམས་བྱུང་ལ་ཨ་ནི་མ་རིག་པ་ཟེར་གྱི་རེད་ཟེར་བ་རེད། ཁམས་གསུམ་པའི་མི་ཤེས་པ་སྟེ་ཟེར་དུས། འདི་ལ་ཁམས་གསུམ་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འཁོར་བ་ནས་འཁོར་མཁན་གྱི་སེམས་ཅན་དེ་ཚོ་སྐད་ཆ་བཤད་དགོས་རེད། ཡང་འཁོར་བ་ནས་མཐར་སོན་པའི་དགྲ་བཅོམ་པའི་རྒྱུད་ལ་ཡང་མ་རིག་པ་ཡོད་རེད་དེ། འདི་མ་རིག་རྩ་ཉོན་དྲུག་གི་མ་རིག་པ་དེ་མ་རེད། དཔེར་ན་དགྲ་བཅོམ་པའི་རྒྱུད་ལ་མ་རིག་པ་ཡོད་རེད་དེ། རྩ་ཉོན་དྲུག་གི་མ་རིག་པ་མ་རེད། འཁོར་བ་ལ་དེ་འདི་འཁོར་བ་འཁོར་བའི་རྩ་བ་མ་རིག་པ་དེ་རེད། བྱས་ཙང་ང་ཚོ་དེར་ཁམས་གསུམ་པའི་མི་ཤེས་པ་སྟེ། ཡོད་རྒྱུ་ནི་ཁམས་གསུམ་པའི་ཡོད་རྒྱུ་ནི་འཁོར་བ་ལ་རང་དབང་མེད་པའི་འཁོར་བ་ལ་འཁོར་མཁན་གྱི་སེམས་ཅན་ལ་ཡོད་པ། དེ་ཡང་ལས་འབྲས་དང་བདེན་པ་བཞི་དང་དཀོན་མཆོག་གསུམ་ལ་སོགས་པའི་གནས་ལུགས་གང་ཡང་ཧ་མི་གོ་བའི་སེམས་བྱུང་དེ་ལ་ཨ་ནི་འདིའི་སྐབས་ཀྱི་རྩ་ཉོན་དྲུག་གི་མ་རིག་པ་ཟེར་གྱི་རེད་ཟེར་བ་རེད། ཡ་ད་ཁམས་གསུམ་པའི་མི་ཤེས་པ་སྟེ་ཟེར་ན། སྙིང་དོན་བྱས་ན། ཡོད་རྒྱུ་འཁོར་བའི་སེམས་ཅན་ལ་ཡོད་པ་ཡིན་མཁན། དེ་ཡང་ལས་འབྲས་དང་གཅིག་བདེན་པ་བཞི་དང་གཉིས། དཀོན་མཆོག་གསུམ་ལ་སོགས་པའི་གནས་ལུགས་གང་ཡང་ཧ་མི་གོ་བའི་སེམས་བྱུང་ལ་ཨ་ནི་མ་རིག་པ་ཟེར་གྱི་རེད་ཟེར་བ། འདིའི་སྐབས་ཀྱི་མ་རིག་པ། ད་གཉིས་པ་བྱེད་ལས་རེད། ཆོས་རྣམས་ལོག་པར་ངེས་པ་དང་ཐེ་ཚོམ་དང་ཀུན་ནས་ཉོན་མོངས་པ་འབྱུང་བའི་རྟེན་ཅན་ནོ་ཟེར་དུས། ཆོས་རྣམས་ལོག་པར་ངེས་པ་དང་ཟེར་ན། ཤེས་བྱ་ཐམས་ཅད་ཕྱིན་ཅི་ལོག་ཏུ་བསམ་བཅུག་གི་རེད་ཟེར་བ་རེད། ད་དེ་མ་རིག་པ་ཡོད་ན་ག་རེ་ཡོད། ལས་ཀ་འདི་གཅིག་རེད། ཆོས་རྣམས་ལ་ལོག་པར་ངེས་པ་དང་ཟེར་ན། ཤེས་བྱ་ཤེས་བྱའི་གནས་ལུགས་ཐམས་ཅད་ཕྱིན་ཅི་ལོག་ཏུ་བསམ་བཅུག་གི་རེད་ཟེར་བ་རེད། གཅིག་བྱས། ཐེ་ཚོམ་ཟེར་ན། ཨ་ནི་དེ་འདྲའི་མ་རིག་པ་ཡོད་པ་ཡིན་ན། ཤེས་བྱའི་གནས་ལུགས་ལ་ཡིད་ཆེས་ཀྱི་མ་རེད་ཟེར་བ་རེད། གཉིས་བྱས། ཀུན་ནས་ཉོན་མོངས་པ་འབྱུང་བའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས། དེ་ནི་དེ་འདྲའི་མ་རིག་པ་ཡོད་པ་ཡིན་ན། ཨ་ནི་རང་ལ་མ་འོངས་པ་ན་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་སྐྱེ་བཅུག་གི་རེད་ཟེར་བ་རེད། ལས་ཀ་གསུམ་འདུག་བ། ད་དེ་ལ་མ་རིག་པ་ལ། ད་དང་པོ་མ་རིག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཁམས་གསུམ་པའི་མི་ཤེས་པ་ཟེར་ན། ཡོད་རྒྱུ་ནི་འཁོར་བའི་སེམས་ཅན་ལ་ཡོད་པ་ཡིན་མཁན། དེའང་ལས་དང་འབྲས་བུ་བདེན་པ་བཞི་དཀོན་མཆོག་གསུམ་ལ་སོགས་པའི་གནས་ལུགས་གང་ཡང་ཧ་མི་གོ་བའི་སེམས་བྱུང་ཅིག་ལ་ཨ་ནི་མ་རིག་པ་ཟེར་གྱི་རེད་ཟེར་བ་རེད། བྱེད་ལས་ཆོས་རྣམས་ལ་ལོག་པར་ངེས་པ་དང་སྟེ། ཨ་ནི་དེ་འདྲའི་མ་རིག་པ་ཡོད་པ་ཡིན་ན། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཐམས་ཅད་ཕྱིན་ཅི་ལོག་ཏུ་བསམ་བཅུག་གི་རེད། ཕྱིན་ཅི་ལོག་ཏུ་བསམ་བཅུག་གི་རེད་ཟེར་བ་རེད། ཐེ་ཚོམ་ཟེར་ན། དེ་འདྲའི་མ་རིག་པ་ཡིན་ན་ཤེས་བྱའི་གནས་ལུགས་ལ་ཡིད་མི་ཆེས་པ་ཆགས་འགྲོ་གི་རེད་ཟེར་བ་རེད། ཀུན་ནས་ཉོན་མོངས་པ་འབྱུང་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་དེ་འདྲའི་མ་རིག་པ་ཡོད་པ་ཡིན་ན། དེ་འདྲའི་མ་རིག་པ་ད་ལྟ་རང་ལ་ཡོད་ན། མ་འོངས་པ་ན་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་རྣམས་ཨ་ནི་སྐྱེ་བཅུག་གི་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་དེ་ནི་རྩ་ཉོན་ལྔ་པ་ཐེ་ཚོམ་ཤེས་དགོས་རེད། རྩ་ཉོན་ལྔ་པ་ཐེ་ཚོམ་ལ་དྲི་བ་དང་ལན་གཉིས་ལས་དང་པོ། དེ་ནས་དྲི་བ་རེད། ཐེ་ཚོམ་གང་ཞེ་ན་ཟེར་བ་རེད། ཐེ་ཚོམ་ག་འདྲ་ཅིག་ཐེ་ཚོམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཨ་ནི་གཉིས་པ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་ནི། བདེན་པ་རྣམས་ལ་ཡིད་གཉིས་ཟ་བ་སྟེ་ཟེར་ན། བདེན་བཞིའི་གནས་ལུགས་ལ་ཐག་མ་ཆོད་པའི་སེམས་བྱུང་དེ་ལ་ཨ་ནི་ཐེ་ཚོམ་ཟེར་གྱི་རེད་ཟེར། བདེན་པ་རྣམས་ལ་ཡིད་གཉིས་ཟ་བ་སྟེ་ཟེར་ན། བདེན་པ་བཞི་གི་གནས་ལུགས་ལ་ཐག་མ་ཆོད་པའི་སེམས་བྱུང་དེ་ལ་དེ་ནི་ཐེ་ཚོམ་ཟེར་གྱི་རེད་ཟེར་བ་དེ་མཚན་ཉིད་རེད། ད་གཉིས་པ་བྱེད་ལས་རེད། དགེ་བའི་ཕྱོགས་རྣམས་ལ་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས། དོན་དག་གཅིག་རེད། དགའ་ཞིང་སྤྲོ་བའི་སྒོ་ནས་དགེ་བའི་ལས་ཀ་རྣམས་བྱེད་བཅུག་གི་མ་རེད་ཟེར་བ་རེད། ད་ཐེ་ཚོམ་ཡོད་ན། དགེ་བའི་ཕྱོགས་རྣམས་ལ་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། རང་ལ་རྩ་ཉོན་དྲུག་གི་ཐེ་ཚོམ་ཡོད་པ་ཡིན་ན། དགའ་ཞིང་སྤྲོ་བའི་སྒོ་ནས་དགེ་བའི་ལས་ཀ་རྣམས་རྩ་བ་ནས་བྱེད་བཅུག་གི་མ་རེད་ཟེར་བ་རེད། འདི་ད་ཁོའི་བྱེད་ལས་འདྲ་པོ་རེད། ད་དེ་ནི་འདི་བར་དུ་རྩ་ཉོན་དྲུག་ལ་ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་རེད། ལྟ་བ་མ་ཡིན་པ། ལྟ་བ་མ་ཡིན་པ་ལྔ་ཡོད་རེད། དེ་ནས་ལྟ་བ་ལྔ་ཡོད་རེད། ནང་གསེས་བྱས་ན་རྩ་ཉོན་10་ཆགས་འགྲོ་གི་རེད་དེ། བསྡུས་ན། རྩ་ཉོན་དྲུག་རེད། ད་བར་དུ་ལྟ་བ་མ་ཡིན་པ་ལྔ་པོ་དེ་བཤད་ཚར་བ་རེད། བྱས་ཙང་ཐེ་ཚོམ་ཟེར་ན་གང་ཞེ་ན་ཟེར་དུས་དྲི་བ་རེད། ལན་ལ། མཚན་ཉིད་དང་བྱེད་ལས་གཉིས་ལས་བདེན་པ་རྣམས་ལ་ཡིད་གཉིས་ཟ་བ་ཟེར་བ་སྟེ་ཟེར་ན། སྡུག་བསྔལ་ལ་སོགས་བདེན་པ་བཞིའི་གནས་ལུགས་ལ་ཐག་མ་ཆོད་པའི་སེམས་བྱུང་དེ་ལ་ཐེ་ཚོམ་ཟེར་གྱི་རེད། དེ་ནས་བྱེད་ལས་ག་རེ། དགེ་བའི་ཕྱོགས་རྣམས་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། དེ་འདྲའི་ཐེ་ཚོམ་རང་ལ་ཡོད་པ་ཡིན་ན་ཨ་ནི་དགའ་ཞིང་སྤྲོ་བའི་སྒོ་ནས་དགེ་བའི་ལས་ཀ་རྣམས་བྱེད་བཅུག་གི་མ་རེད་ཟེར་གོ། ད་དེ་ནས་ལྟ་བ་ལྔ་བྱས། ད་ལྟ་མིན་ལྔ་བྱས། ད་ལྟ་བ་ལྔ་བཤད། ལྟ་བ་ལྔ་བཤད་དུས་ལྟ་བ་ལ་ལྔ་ཡོད་རེད། འཇིག་ལྟ། དེ་ནས་མཐར་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ལོག་ལྟ་དང་ལྔ་ཡོད་པའི་ནང་ནས་དང་པོ་འཇིག་ལྟ་བཤད་པ་རེད། འཇིག་ལྟ། ད་ལྟ་བ་ལ་ལྔ་ཡོད་པའི་ནང་ནས་ནང་གསེས་འཇིག་ལྟ་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པ་ལས་དང་པོ་དྲི་བ་ནི། འཇིག་ཚོགས་ལ་ལྟ་བ་གང་ཞེ་ན་ཟེར་ན། འཇིག་ལྟ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། འཇིག་ཚོགས་ལ་ལྟ་བ་ཟེར་ན་འཇིག་ལྟ་རེད། འཇིག་ལྟ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། གཉིས་པ་ལན་ལ། མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་ནི། ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བ། བར་དུ་བཞག་ཅིང་དང་པོ་འཇིག་ལྟ་རེད། ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བ། བར་དུ་བཞག་ཅིང་འདི་བར་དུ་འཇིག་ལྟ་གི་མཚན་ཉིད་རེད། ཨ་ནི་བཟོད་པ་མི་བྱེད་དེ་ད། ཆུང་འབྲིང་ཆེན་པོའི་དབྱེ་བ་རེད། འོ་ད་དེ་ཡིན་དུས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བ་སྟེ། གནས་ཚུལ་ངོ་མ་ལ་ཟག་བཅས་ཀྱི་ཕུང་པོ་ལྔ་པོ་རྣམས་ང་ཡིན་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་འཇིག་ལྟ་ཟེར་གྱི་རེད་ཟེར་བ་རེད། ད་འདི་ཉེ་བར་ལེན་པའི་ཕུང་པོ་ལྔ་པོ། ད་ཉེ་བར་ལེན་པའི་ཕུང་པོ་ལྔ་ཟེར། ཉེ་བར་ལེན་པའི་ཕུང་པོ་ཟེར་ཁ་སང་དོན་དག་ཕྱིན་སོང་། ཉེར་ལེན་ཟེར་ཏེ། དེ་ནས་ད་ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བ་སྟེ། གནས་ཚུལ་ངོ་མ་ལ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་ང་དང་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་དེ་ནས་འཇིག་ལྟ་ཟེར་གྱི་རེད་ཟེར་བ་རེད། ཡང་ན་ད་དོན་དག་ཚུར་བསྡུས་བཤད་པ་ཡིན་ན། དེ་ནས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་ང་དང་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་དེ་ནས་འཇིག་ལྟ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ལ་ནང་གསེས་ཆེ་འབྲིང་ཆུང་འབྲིང་ཆེ། ཆེས་ཆེན་པོ། ཤིན་ཏུ་ཆེས་ཆེན་པོ་ཟེར་ལྔ་ཡོད་རེད། འདི་བྱས་ཙང་དེ་ག་རེ་ཟེར་ན་བཟོད་པ་དང་ཟེར་ན། ཨ་ནི་འཇིག་ལྟ་ཆུང་ཤོས་དེ་གི་མིང་རེད། བཟོད་པ་སྟེ། ད་འཇིག་ལྟ་ཆུང་ཤོས་དེ་མིང་ལ་ཨ་ནི་བཟོད་པ་བྱས། འཇིག་ལྟ་འབྲིང་གི་མིང་ལ་འདོད་པ་བྱས། ད་འདི་འདྲ་འགྲོ་སྟངས་འདི་འདྲ་རེད། ག་སོ་རེད། ད་དཔེར་ན་ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བའི་བཟོད་པ་ཟེར་ན། ད་འཇིག་ལྟ་ཆུང་ཆུང་དུ་ཕྱིན་པ་རེད་བ། ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བའི་འདོད་པ་བ་ན་འཇིག་ལྟ་འབྲིང་ཆགས་འགྲོ་གི་རེད། བྱས་ཙང་ད་འདོད་པ་འཇིག་ལྟ་འབྲིང་བྱས། བློ་གྲོས་ཟེར་ན་འཇིག་ལྟ་ཆེན་པོ་རེད། ཨ་ནི་ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བའི་བློ་གྲོས་བར་དུ་འཇིག་ལྟ་ཆེན་པོ་བྱས། ད་རྟོག་པ་རེད་བ། རྟོག་པ་ཟེར་ན་ཆེས་ཆེན་པོ་དེ་རེད། ཆེས་ཆེན་པོ། འགྲོ་སྟངས་འདྲ་བོ་དེ་ཡིན། ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་ཡང་དག་པར་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བའི་རྟོག་པ། རྟོག་པ་བར་དུ་དེ་ནས་ག་སོ་རེད་དེ་ཆེས་ཆེན་པོ་རེད། ད་ད་ལྟ་ང་ཚོ་ག་རེ་ཆགས་སོང་། བཟོད་པ་ཟེར་ན་ཆུང་ཤོས་དེ། འདོད་པ་ཟེར་ན་འབྲིང་། བློ་གྲོས་ཟེར་ན་ཆེན་པོ། ཨ་ནི་རྟོག་པ་ཆེས་ཆེན་པོ་རེད། འགྲོ་སྟངས་འདྲ་པོ་དེ། ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བའི་རྟོག་པ་ཟེར་ན། ཨ་ནི་འཇིག་ལྟ་ཆེས་ཆེན་པོ་རེད། དེ་ནས་བསམ་སྟངས་གཅིག་པོ། བསམ་བློ་གཏོང་སྟངས་གཅིག་པོ་གཅིག་རེད། ད་དེ་ནི་ཤིན་ཏུ་ཆེས་ཆེན་པོ་དེ། ཡང་ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བའི་ལྟ་བ་གང་ཡིན། ལྟ་བ་གང་ཡིན་པ་ཟེར་ན་ད་འཇིག་ལྟ་ཤིན་ཏུ་ཆེས་ཆེན་པོ་དེ་རེད། འགྲོ་སྟངས་གཅིག་པ་གཅིག་རྐྱང་དེ་ཚོ་ད། ཆུང་འབྲིང་ཆེ་བྱས། ཆེས་ཆེན་པོ། ཤིན་ཏུ་ཆེས་ཆེན་པོ་ལྔ་བྱུང་བ་རེད། དབྱེ་བ་འདི་ནང་གསེས་དབྱེ་བ་འདྲ་བོ་དེ། ད་ ད་འཇིག་ལྟ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་ང་ཡིན་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་འཇིག་ལྟ་ཟེར་གི་རེད་ཟེར་གི་རེད། དེ་ལ་འཇིག་ལྟ་ཆུང་ཆུང་། འཇིག་ལྟ་འབྲིང་། འཇིག་ལྟ་ཆེན་པོ། འཇིག་ལྟ་ཆེས་ཆེན་པོ། འཇིག་ལྟ་ཤིན་ཏུ་ཆེས་ཆེན་པོ་ཟེར་ནས་ལྔ་ཡོད་རེད་ཟེར་གི་རེད། ཨ་ནི་རེ་རེ་གི་མིང་དེ་བཟོད་པ་དེ་ཆུང་ངུ། འཇིག་ལྟ་ཆུང་ངུ། འདོད་པ་དེ་འཇིག་ལྟ་འབྲིང་། བློ་གྲོས་དེ་འཇིག་ལྟ་ཆེན་པོ། རྟོགས་པ་དེ་འཇིག་ལྟ་ཆེས་ཆེན་པོ། ལྟ་བ་དེ་འཇིག་ལྟ་ཤིན་ཏུ་ནས་ཆེས་ཆེན་པོ་དེ་རེད་ཟེར་བ་རེད། ཨོ་དེ་རེད། ད་གོ་ཡ་ངོ་མ་དེ་ད་འཇིག་ལྟ་གོ་ན་འགྲིག་གི་རེད། འཇིག་ལྟ་ཟེར་ན་ག་འདྲ་ཅིག་ཟེར་གི་ཟེར་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་ང་ཡིན་བསམ་པ་དང་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་འཇིག་ལྟ་ཟེར་གི་རེད། ཨོ་དེའི་ཕྱིར། ད་གཉིས་པ་བྱེད་ལས་རེད། ལྟ་བ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ་སྟེ། ད་འཇིག་ལྟ་ཡོད་པ་ཡིན་ན། མ་འོངས་པ་ན་ལྟ་བ་ངན་པ་ཐམས་ཅད་རང་ལ་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་བ། ལྟ་བ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ་སྟེ། ད་ལྟ་རང་ལ་འཇིག་ལྟ་ཡོད་པ་ཡིན་ན། མ་འོངས་པ་ན་དེ་ནས་ལྟ་བ་ངན་པ་ཐམས་ཅད་རང་ལ་འབྱུང་བའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། འོ་དེའི་ཤེས་པར་ད་འཇིག་ལྟ་དང་པོ་དེ་རེད། ལྟ་བ་དང་པོ་དེ་རེད། ད་གཉིས་པ་དེ་རེད་བ། ག་ཟེར། ལྟ་བའི་ནང་གསེས་གཉིས་པ། མཐར་ལྟ་རེད། མཐར་འཛིན་གྱི་ལྟ་བ་ཟེར་མཐར་ལྟ་རེད། མཐར་འཛིན་གྱི་ལྟ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། བསྡུས་ན་མཐར་ལྟ་རེད། ཁོ་རང་ཆ་ཚང་ནས་མཐར་འཛིན་པའི་ལྟ་བ་ཟེར་མཐར་ལྟ་རེད། མཐར་འཛིན་པའི་ལྟ་བ། ཨ་ནི་དྲི་བ། མཐར་འཛིན་པར་ལྟ་བ་གང་ཞེ་ན་སྟེ། མཐར་ལྟ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། མཐར་འཛིན་པའི་ལྟ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ལབ་བྱུང་ན་ཟེར་བ་རེད། གཉིས་པ་ལན་བཤད་དུས་སྒང་ལ། ལན་བཤད་དུས་གཉིས་པ་ལན་བཤད་དུས་སྒང་ལ་དེ་རེད། ག་སོ་རེད། དེ་ནས་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ན་དང་པོ་མཚན་ཉིད། ཡང་དེ་ཡང་གཅིག་པ་གཅིག་རྐྱང་འགྲོ་སྟངས་འདྲ་པོ་རེད། མཚན་ཉིད་དང་ནང་གསེས་དབྱེ་བ་ལྔ་ཡོད་རེད། ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་རྟག་པའམ་ཆད་པར་ཡང་དག་པར་རྗེས་སུ་ལྟ་བ། བར་དུ་འཇིག་ལྟའི་མཚན་ཉིད་རེད། ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས། ཡང་ན་དེ་ནི་ནམ་ཡང་འགྱུར་བ་མེད་པའི་རྟག་པ། ཡང་ན་རྐྱེན་གང་ཡང་མེད་པར་ཁོ་རང་ཁོ་རང་རྒྱུན་ཆད་འགྲོ་མཁན་ཅིག་ཡིན་སྙམ་དུ་ཨ་ནི་བསམ་པའི་སེམས་བྱུང་དེ་ལ་དེ་ནི་མཐར་འཛིན་གྱི་ལྟ་བ་ཟེར་གྱི་རེད་ཟེར་བ་རེད། ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་རྟག་པའམ་ཆད་པར་ཡང་དག་པར་རྗེས་སུ་ལྟ་བ་སྟེ། ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རྣམས་དེ་ག་དུས་ཡིན་ན་ཡང་འགྱུར་བ་རྩ་ནས་འགྲོ་རྒྱུ་མེད་མཁན་ཡིན་སྙམ་དུ་བསམ་པའམ། ཡང་ན་ཉེ་བར་ལེན་པའི་ཕུང་པོ་ལྔ་པོ་འདི་རྣམས་རྐྱེན་གང་ཡང་མེད་པར་ཁོ་རང་ཁོ་རང་རྒྱུན་ཆད་འགྲོ་མཁན་ཅིག་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་མཐར་འཛིན་པའི་ལྟ་བ་ཟེར་གྱི་རེད་ཟེར་བ་རེད། དེར་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་རྟག་པའམ་ཆད་པར་ཡང་དག་པར་རྗེས་སུ་ལྟ་བ་སྟེ། ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་ག་དུས་ཡིན་ན་ཡང་འགྱུར་བ་རྩ་ནས་འགྲོ་རྒྱུ་མེད་མཁན་ཡིན་སྙམ་དུ་བསམ་པའམ། ཡང་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་རྐྱེན་གང་ཡང་མེད་པར་ཁོ་རང་ཁོ་རང་ཨ་ནི་རྒྱུན་ཆད་འགྲོ་མཁན་ཅིག་ཡིན་སྙམ་དུ་བསམ་པའི་སེམས་བྱུང་ལ་ཨ་ནི་མཐར་ལྟ་ཟེར་གྱི་རེད་ཟེར་བ་རེད། མཐར་ལྟ་ཟེར་གྱི་རེད། དེ་འདྲའི་མཐར་ལྟ་དེ་ལ་ཡང་ནང་གསེས་ལྔ་ཡོད་རེད། བཟོད་པ་ཟེར་ན་མཐར་ལྟ་ཆུང་ངུ། འདོད་པ་ཟེར་ན་མཐར་ལྟ་འབྲིང་། བློ་གྲོས་ཟེར་ན་མཐར་ལྟ་ཆེན་པོ། རྟོགས་པ་ཟེར་ན་མཐར་ལྟ་ཆེས་ཆེན་པོ། ལྟ་བ་ཟེར་ན་དེ་ནི་མཐར་ལྟ་ཤིན་ཏུ་ཆེས་ཆེ་བ་ཟེར་ནང་གསེས་ལྔ་ཡོད་ཟེར་བ་རེད། ཨ་ནི་འགྲོ་སྟངས་གཅིག་པ་རེད། ཉེ་བར་ལེན་ཕུང་པོ་ལྔ་པོ་དག་ལ་རྟག་པའམ་ཆད་པར་ཡང་དག་པར་རྗེས་སུ་ལྟ་བའི་བཟོད་པ་ཆུང་ངུ། དེ་རེད། ད་མཐར་ལྟ་ཆུང་ངུ། ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་རྟག་པའམ་ཆད་པར་ཡང་དག་པར་རྗེས་སུ་ལྟ་བའི་འདོད་པ་ཟེར་ན་འབྲིང་། དེ་འདྲའི་བྱ་རེ་རེད། དེ་འབྲིང་བྱས། ཨ་ནི་བློ་གྲོས་དང་རྟོགས་པ་ལྟ་བ་ལ་དེ་འདྲའི་རང་བྱ་རེ་རེད། བྱས་ཙང་དེ་མཐར་ལྟ་རེད་བ། ད་ང་ཚོ་འཇིག་ལྟ་ཟེར་ན་ག་འདྲ་ཅིག་ལ་ཟེར་རེད་ཟེར་དུས། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་ང་དང་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་ལ་འཇིག་ལྟ་བྱས། མཐར་ལྟ་ཟེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་ག་དུས་ཡིན་ན་ཡང་འགྱུར་བ་འགྲོ་རྒྱུ་མེད་པའི་རྟག་པ་ཡིན་སྙམ་དུ་བསམ་པའམ། ཡང་ན་རྐྱེན་གང་ཡང་མེད་པར་ཁོ་རང་ཁོ་རང་རྒྱུན་ཆད་འགྲོ་མཁན་ཅིག་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་མཐར་ལྟ་ཟེར་གྱི་རེད་ཟེར། མཐར་ལྟ། ད་འདི་བར་དུ་མཚན་ཉིད་བཤད་པ་རེད། ད་གཉིས་པ་བྱེད་ལས་རེད་བ། བྱེད་ལས་ག་རེ་ཟེར་དུས་དབུ་མའི་ལམ་གྱིས་ངེས་པར་འབྱུང་བ་ལ་བར་དུ་གཅོད་པའི་ལས་ཅན་ནོ་སྟེ། དེ་བྱེད་ལས་རེད། དེ་ནི་རང་ལ་ཐར་མཐའ་ཡོད་པ་ཡིན་ན། ད་ལྟ་རང་ལ་ཐར་མཐའ་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ན་རང་གིས་དབུ་མའི་ལམ་ལ་བརྟེན་ནས་འཁོར་བ་ལ་ཐར་པའི་ཉམས་ལེན་ག་ཚོད་བྱས་ན་ཡང་ཁོས་བར་ཆད་བྱེད་ཀྱི་རེད་ཟེར་བ་རེད། ད་འདི་རེད། དབུ་མའི་ལམ་གྱིས་ངེས་པར་འབྱུང་བ་ལ་བར་དུ་གཅོད་པའི་ལས་ཅན་ནོ་སྟེ། ད་རང་ལ་ཐར་པའི་ཐར་མཐའ་ཡོད། རང་ལ་ཐར་མཐའ་ཡོད། ད་ལྟ་རང་ལ་ཐར་མཐའ་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་དབུ་མའི་ལམ་ལ་བརྟེན་ནས་ད་སྟོང་པ་ཉིད། དབུ་མའི་ལམ་ཟེར་ད་སྟོང་པ་ཉིད་ལམ་ལ། དབུ་མའི་ལམ་ལ་བརྟེན་ནས་འཁོར་བ་ལ་ཐར་པའི་ཉམས་ལེན་ག་ཚོད་བྱས་པ་ཡིན་ནའི་ཐར་མཐའ་ཁོས་བར་ཆད་བྱེད་ཀྱི་རེད་ཟེར། ད་ཉམས་ལེན་དེ་བྱེད་བཅུག་གི་མ་རེད། འདི་བྱེད་ལས་རེད། དབུ་མའི་ལམ་གྱིས་ངེས་པར་འབྱུང་བ་ལ་བར་དུ་གཅོད་པའི་ལས་ཅན་ནོ་སྟེ། ཨ་ནི་ད་ལྟ་རང་ལ་དེ་ནི་ཐར་མཐའ་ཡོད་པ་ཡིན་ན། ཨ་ནི་མ་འོངས་པ་དང་རང་གིས་དབུ་མའི་ལམ་ལ་བརྟེན་ནས་འཁོར་བ་ལ་ཐར་པའི་ཉམས་ལེན་ག་ཚོད་བྱས་ན་ཡང་ཁོས་བར་ཆད་བྱེད་ཀྱི་རེད་ཟེར་བ་རེད། འོ་འདི་བར་དུ་དེ་ནས་ལྟ་བ་ད་འདི་ཕྱིན་པ་རེད་བ། ག་སོ་རེད། གཉིས་པ་ཐར་མཐའ་ཕྱིན་པ་རེད། ད་དེ་འདིའི་རྗེས་ལ་ད་གསུམ་པ་ལྟ་བ་དང་ལྟ་བ་མཆོག་འཛིན་ཞིག་རེད་བ། གསུམ་པ་རེད། ད་ལྟ་བ་ལྔ་ཡིན་ན་ནང་གསེས་གསུམ་པ་ལྟ་བ་མཆོག་འཛིན་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ལྟ་བ་མཆོག་ཏུ་འཛིན་པ་གང་ཞེ་ན། ལྟ་བ་མཆོག་འཛིན་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། མཚན་ཉིད་ནི། ལྟ་བ་དང་ལྟ་བའི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་མཆོག་དང་གཙོ་བོ་དང་ཁྱད་པར་དུ་འཕགས་པ་དང་ཡང་དག་པར་རྗེས་སུ་ལྟ་བ། འདི་བར་དུ་འགྲོ་དགོས། འདི་བར་དུ་མཚན་ཉིད་རེད། དེ་ནི་ལྟ་བ་དང་ལྟ་བ་དང་ཟེར་ན་དེ་ག་ད་འདི་རེད་བ། ག་སུ་རེད། ལྟ་བ་དང་ལྟ་བའི་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་ཟེར་དུས། འདི་ལ་དང་པོ་བཤད་དུས་ལྟ་བའི་གནས་ཉེར་ལེན་གྱི་ཕུང་པོ་ལྔ་སྔོན་ལ་བཤད། དེ་ནས་ལྟ་བ་ཟེར་རྗེས་ལ་བཤད་ན་སྟབས་བདེ་ས་རེད། མདོར་ན་ལྟ་བ་དང་ལྟ་བའི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་སྟེ། དག་ལ་མཆོག་སྟེ། འདི་མཉམ་དུ་བཤད་ནས་ལྟ་བ་དང་ལྟ་བའི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་མཆོག་སྟེ་ཟེར་བ་རེད། དེ་ནས་འཇིག་ལྟའི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་། འཇིག་ལྟ་དེ། དེ་ནས་མཆོག་ཡིན་སྙམ་དུ་བསམ་པ་དང་ཟེར་བ་རེད། ལྟ་བ་དང་ད་འདི་སྟེང་གི་ས་བཅད་ཆུ་དང་འོག་ཐམས་ཅད་ལ་སྦྱར་ཡས་རེད། དེ་ནས་ལྟ་བ་དང་ལྟ་བའི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་གཙོ་བོ་དང་། ལྟ་བ་དང་ལྟ་བའི་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་དེ་ནས་ཁྱད་པར་དུ་འཕགས་པ་དང་། ལྟ་བ་དང་ལྟ་བའི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་དམ་པར་ཡང་དག་པར་རྗེས་སུ་ལྟ་བ་ཟེར་ཚང་མ་སྦྱར་རེད། བྱས་ཙང་ད་ཡིན་དུས་ལྟ་བ་དང་ལྟ་བའི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་མཆོག་སྟེ། འཇིག་ལྟའི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་། ནི་འཇིག་ལྟ་དེ་མཆོག་ཡིན་སྙམ་དུ་བསམ་པ་དང་གཅིག་བྱས། གཙོ་བོ་སྟེ། ཨ་ནི་འཇིག་ལྟའི་འབྱུང་ཁུངས་ཕུང་པོ་ལྔ་དང་འཇིག་ལྟ་དེ། དེ་ནི་འཇིག་ལྟ་འདི་ལས་ལྷག་པ་གཞན་མེད་དོ་སྙམ་དུ་བསམ་པ་རེད། བསམ་པ་དང་། གཙོ་བོ་ཟེར་དུས་གང་ལ། གཙོ་བོ་སྟེ། ཨ་ནི་ད་རེས་འཇིག་ལྟའི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་འཇིག་ལྟ་དེ། དེ་ནི་འཇིག་ལྟ་འདི་ལས་ལྷག་པ་གཞན་རྩ་ནས། འདི་ལས་ལྷག་པའི་ལྟ་བ་ཅིག་གཞན་རྩ་ནས་མེད་སྙམ་དུ་བསམ་པ་རེད། འདི་ལ་གཙོ་བོ་ཟེར་རེད། ད་མདོར་ན་འཇིག་ལྟ་དེ་མཆོག་ཏུ་འཛིན་དགོས་རེད། འཇིག་ལྟ་དེ་གཙོ་བོར་འཛིན་དགོས་རེད་བ། ཨ་ནི་གཙོ་བོ་སྟེ་དེ་རེད་བ། ག་སོ་རེད། འཇིག་ལྟའི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་འཇིག་ལྟ་དེ་འཇིག་ལྟ་འདི་ལས་ལྷག་པའི་ལྟ་བ་གཞན་རྩ་ནས་མེད་དོ་སྙམ་དུ་བསམ་པ་དང་གཙོ་བོ་རེད། ཨ་ནི་ཁྱད་པར་དུ་འཕགས་པ་སྟེ། ཨ་ནི་འཇིག་ལྟའི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་འཇིག་ལྟ་དེ། འཇིག་ལྟ་དེ་སོགས་གཞན་དང་མ་འདྲ་བ་ཞེ་པོ་ཡིན་སྙམ་དུ་ཨ་ནི་བསམ་པ་རེད། ཁྱད་པར་དུ་འཕགས་པ་དང་ཟེར་བ་རེད། ཡ་དེ་ནི་དེ་རྗེས་ལ་ཡང་དག་པར་རྗེས་སུ་ལྟ་བ་སྟེ། ཨ་ནི་འཇིག་ལྟའི་འབྱུང་ཁུངས་ཟག་བཅས་ཀྱི་ཕུང་པོ་ལྔ་དང་འཇིག་ལྟ་ཁོ། དེ་ནི་འཇིག་ལྟ་ཁོ། ཁོ་དང་མཉམ་པ། ཁོ་དང་མཉམ་པ་གཅིག་ ཁོ་དང་འགྲན་ཟླ་བྱེད་དེ་ཁོ་དང་མཉམ་པ་ཅིག་རྩ་ནས་མེད་དོ་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ལྟ་བ་མཆོག་འཛིན་ཟེར་གི་རེད་ཟེར་གི་རེད། ད་འདི་བཤད་འགྲོ་དུས་གང་ལ་ཡང་བསྐྱར་འདི་ཞུས་ན་འདི་ལ་ནི་ལྟ་བ་དང་ལྟ་བའི་ནི་ཉེར་ལེན་ཕུང་པོ་ལྔ་པོ་དག་ལ་ཚང་མ་སྦྱར་རྒྱུ་རེད། ད་དང་པོ་ང་ཚོ་ལྟ་བ་དང་ལྟ་བའི་གནས་ཉེར་ལེན་ཉེ་བར་ལེན་པའི་ཕུང་པོ་དག་ལ་མཆོག་སྟེ། དེ་ནས་འཇིག་ལྟ་གི་འཇིག་ལྟའི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་འཇིག་ལྟ་དེ་མཆོག་ཏུ་གྱུར་པ་ཡིན་སྙམ་དུ་བསམ་པ་རེད། གཅིག་བྱས། དེ་ནས་ད་འདིར་ལྟ་བ་མཆོག་ཏུ་གྱུར་པ་ལྟ་བ་ཐམས་ཅད་ནང་མཆོག་ཏུ་གྱུར་པ་ཡིན་སྙམ་དུ་བསམ་པ་རེད། བྱས་ཙང་ལྟ་བ་དང་ལྟ་བའི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་མཆོག་སྟེ། འཇིག་ལྟ་གི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་། འཇིག་ལྟ་དེ་ལྟ་བ་ཐམས་ཅད་ཀྱི་ནང་ན་མཆོག་ཏུ་གྱུར་པ་ཡིན་སྙམ་དུ་བསམ་པ་དང་། ད་དེ་ནི་གཙོ་བོ་རེད། གཙོ་བོ་སྟེ། འཇིག་ལྟའི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་། འཇིག་ལྟ་ཁོ་ལས་ལྷག་པ། ཁོ་ལས་ལྷག་པའི་ལྟ་བ་ཅིག་ཁོ་ལས་ལྷག་པའི་ལྟ་བ་ཅིག་མེད་དོ་སྙམ་དུ་བསམ་པ་དང་ཟེར་བ་རེད། ཨ་ནི་ཁྱད་པར་དུ་འཕགས་པ་སྟེ། ཁྱད་པར་དུ་འཕགས་པ་སྟེ། ཨ་ནི་འཇིག་ལྟའི་འབྱུང་ཁུངས་ཉེར་ལེན་གྱི་ཕུང་པོ་ལྔ་དང་འཇིག་ལྟ་དེ་གཞན་གང་དང་ཡང་མ་འདྲ་བ་ཡིན་སྙམ་དུ་བསམ་པ་དང་། ཅེས་རེད། ཡང་དག་པར་རྗེས་སུ་ལྟ་བ་སྟེ། དེ་ནི་འཇིག་ལྟའི་འབྱུང་ཁུངས་ཕུང་པོ་ལྔ་དང་འཇིག་ལྟ་ཁོ། དེ་ནི་ཁོ་དང་འདྲ་བ་ཅིག་ཁོ་དང་མཉམ་པའི་ལྟ་བ་ཅིག་རྩ་ནས་མེད་དོ་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ལྟ་བ་མཆོག་འཛིན་ཟེར་གི་རེད་ཟེར་གི་རེད། ལྟ་བ་མཆོག་འཛིན་བྱས། ད་དེ་ལ་ནང་གསེས་དབྱེ་བ་བྱས་ན་ཡང་ལྔ་ཡོད་རེད། དེ་ནས་བཟོད་པ་ཟེར་ན་ད་ལྟ་བ་མཆོག་འཛིན་ཆུང་ཆུང་དེ་ལ་ཟེར་གི་རེད། འདོད་པ་ཟེར་ན་ལྟ་བ་མཆོག་འཛིན་འབྲིང་དེ་ལ་ཟེར་གི་རེད། བློ་གྲོས་ཟེར་ན་ལྟ་བ་མཆོག་འཛིན་ཆེན་པོ་དེ། རྟོགས་པ་ཟེར་ན་ལྟ་བ་མཆོག་འཛིན་ཆེས་ཆེན་པོ་དེ། ལྟ་བ་གང་ཡིན་པ་ཟེར་ན། ལྟ་བ་མཆོག་འཛིན་ནི་ཤིན་ཏུ་ཆེས་ཆེན་པོ་དེ་ལ་ཟེར་གི་རེད། ཨ་ནི་ལྔ་ཡོད་ཟེར་གི་རེད། ད་དེ་རེད། མདོར་ན་ད་ལྟ་བ་མཆོག་འཛིན་ཟེར་ཏེ་ག་འདྲ་ཅིག་ཟེར་གི་རེད་ཟེར་དུས་སྙིང་དོན་བསྡུས་པ་ཡིན་ན་ཨ་ནི་ད་འཇིག་ལྟ་དེ་ལྟ་བ་ཐམས་ཅད་ཀྱི་ནང་ནས་ཡག་ཤོས་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ལྟ་བ་མཆོག་འཛིན་ཟེར་གི་རེད། ད་དེ་ཚོ་ཚང་མ་སྙིང་དོན་བསྡུས་བཤད་པ་ཡིན་ན་ཨ་ནི་ང་ཚོ་ད་འཇིག་ལྟ་ཟེར་ནས་ག་འདྲ་ཅིག་ཟེར་གི་རེད་ཟེར་དུས་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་རྣམས་བདག་དང་ང་དང་ང་ཡི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་འཇིག་ལྟ་རེད་བ། མཐར་ལྟ་ཟེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་ན་ཡང་ན་ནི་འགྱུར་བ་རྩ་ནས་མེད་པའི་རྟག་པ། ཡང་ན་ནི་རྐྱེན་གང་ཡང་མེད་པར་ཁོ་རང་ཁོ་རང་རྒྱུན་ཆད་འགྲོ་མཁན་ཅིག་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་མཐར་ལྟ། ད་ལྟ་བ་མཆོག་འཛིན་ཟེར་ན་ག་འདྲ་ཞིག་ཟེར་རེད་ཟེར་ན། འཇིག་ལྟ་དེ་ལྟ་བ་ཐམས་ཅད་ཀྱི་ནང་ནས་ཡག་ཤོས་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ལྟ་བ་མཆོག་འཛིན་ཟེར་དགོས་རེད། དེ་འདྲའི་གསུམ་ཕྱིན་པ་རེད། གསུམ་ནང་ནས་ད་ལྟ་ལྟ་བ་མཆོག་འཛིན་གྱི་མཚན་ཉིད་ཕྱིན་པ་རེད། ད་གཉིས་པ་བྱེད་ལས་བཤད་པ་ཡིན་ན་ལྟ་བ་ལ་མངོན་པར་ཞེན་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ་ཟེར་བ་རེད། ད་འདི་རེད་བ། ད་འདི་ལྟ་བ་ངན་པ་ལ་མངོན་པར་ཞེན་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས་ད་དེ་རིགས་ཀ་བྱེད་ལས་བཤད་པ་རེད། བྱེད་ལས་བཤད་འདུག་བ། དེ་ནི་ད་ལྟ་རང་ལ་དེ་ནི་ལྟ་བ་མཆོག་འཛིན་ཡོད་པ་ཡིན་ན། འཇིག་ལྟ་ལ་སོགས་ལྟ་བ་ངན་པ་ཐམས་ཅད་ལ་དགའ་བའི་རྒྱུ་གཅིག་རེད་ཟེར་བ་རེད། ལྟ་བ་ངན་པ་ལ་མངོན་པར་ཞེན་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན། ད་ལྟ་རང་ལ་ཨ་ནི་ལྟ་བ་མཆོག་འཛིན་ཡོད་པ་ཡིན་ན། མ་འོངས་པ་ན་རང་ཉིད་ཀྱི་འཇིག་ལྟ་ལ་སོགས་ལྟ་བ་ངན་པ་ཐམས་ཅད་ལ་ཨ་ནི་དགའ་བའི་རྒྱུ་གཅིག་རེད་ཟེར་བ་རེད། འདི་རེད། རང་ལ་ད་ལྟ་ལྟ་བ་མཆོག་འཛིན་ཡོད་པ་ཡིན་ན། ཨ་ནི་འཇིག་ལྟ་ལ་སོགས་པའི་ལྟ་བ་སྡུག་ཅག་ཐམས་ཅད་ལ་རང་ཉིད་དགའ་བོ་ཡོང་བའི་རྒྱུ་གཅིག་རེད་ཟེར་བ་རེད། འོ་དེ་བཤད་པ་རེད། ད་དེ་ནས་ལྟ་བ་བཞི་པ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་ཟེར་གྱི་རེད། མཆོག་ཏུ་འཛིན་པ་ཟེར་དེ་བཤད་པ་རེད། འདི་ལ་ཡང་ནི་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་གང་ཞེ་ན་ཟེར་ན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་གཉིས་པ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། ཚུལ་ཁྲིམས་དང་བརྟུལ་ཞུགས་དང་ཚུལ་ཁྲིམས་དང་བརྟུལ་ཞུགས། བརྟུལ་ཞུགས་ལ་བརྟེན་ནས་བརྟུལ་ཞུགས་ ཚུལ་ཁྲིམས་དང་བརྟུལ་ཞུགས་དང་། ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་དག་པ་དང་གྲོལ་བ་དང་ངེས་པར་འབྱིན་པའི་ངེས་པར་ཡང་དག་པར་རྗེས་སུ་ལྟ་བ་འདི་བར་དུ་མཚན་ཉིད་རེད། ད་དེ་ཚུལ་ཁྲིམས་ཟེར་ནམ་རྒྱུན་ང་ཚོ་ཚུལ་ཁྲིམས་དེ་མ་རེད། འདི་ལྟ་བ་ངན་པའི་རྒྱུད་བསྐུལ་ནས་ལས་ཀ་འགའ་ཞིག་བྱེད་ཀྱི་མེད་ཟེར་ན་དམ་བཅའ་བཞག་པ་དེ་ལ་འདིའི་སྐབས་ཀྱི་ཚུལ་ཁྲིམས་རེད། ད་འདིར་བ་ག་ཟེར། ཚུལ་ཁྲིམས་དང་ཟེར་ན་ལྟ་བ་ངན་པའི་རྒྱུད་བསྐུལ་ནས་ཨ་ནི་ལས་ཀ་འགའ་ཞིག་མི་བྱེད་པར་དམ་བཅའ་བཞག་པ་དེ་ཨ་ནི་ཚུལ་ཁྲིམས་རེད། ཨ་ནི་བརྟུལ་ཞུགས་ཟེར་ན་ཨ་ནི་ལྟ་བ་ངན་པའི་རྒྱུད་བསྐུལ་ནས་ཁྱི་གི་ཟ་ལུགས་འཐུང་ལུགས། ཁྱི་གི་སྤྱོད་ལམ་ལ་སོགས་བྱེད་པར་དམ་བཅའ་བཞག་པ་ལྟ་བུ། ཡང་ན་བ་ལང་ལྟ་བ་ངན་པའི་རྒྱུད་བསྐུལ་ནས་བ་ལང་ལ་སོགས་པའི་ཟ་ལུགས་འཐུང་ལུགས་ཉལ་ལུགས་ལ་སོགས་པར་བྱེད་ཀྱི་ཡིན་ཟེར་དམ་བཅའ་བཞག་པ་ལ་བརྟུལ་ཞུགས་ཟེར་གྱི་རེད། ད་ཚུལ་ཁྲིམས་ཟེར་དུས། ད་བརྟུལ་ཞུགས་ཟེར་ན་ཆ་ལུགས་ཅིག་རེད་བ། བྱེད་སྟངས་ཅིག་ད་བྱེད་སྟངས་ཅིག་རེད། ལྟ་བ་ངན་པའི་རྒྱུད་བསྐུལ་ནས་ལས། དཔེར་ན་ལྟ་བ་ངན་པའི་རྒྱུད་བསྐུལ་ནས་དེ་ནི་ལས་ཀ་འགའ་ཞིག་མི་བྱེད་པར་དམ་བཅའ་བཞག་པ་དེ་ལ་ཚུལ་ཁྲིམས་རེད། བརྟུལ་ཞུགས་ཟེར་ན་ལྟ་བ་ངན་པའི་རྒྱུད་བསྐུལ་ནས་དེ་ནི་ཁྱི་གི་ཆ་ལུགས། ཁྱི་གི་ཟ་ལུགས། ཁྱི་གི་འཐུང་ལུགས། ཁྱིའི་ཉལ་ལུགས། ཡང་ན་བ་ལང་གི་ཟ་ལུགས། བ་ལང་གི་འཐུང་ལུགས། བ་ལང་གི་ཉལ་ལུགས་ལ་སོགས་པ་དེ་ཚོ་བྱེད་པར་དམ་བཅའ་བཞག་པ་དེ་ལ་བརྟུལ་ཞུགས་ཟེར་གྱི་རེད། འདི་ད་འདི་ཞེ་པོ་ཅིག་ཡིན་བསམ་པ་རེད། ད་འདི་མཆོག་ཏུ་འཛིན་པ། ལྟ་བ་ཐམས་ཅད་ནས་མཆོག་ཏུ་འཛིན་པ་རེད། བརྟུལ་ཞུགས་དང་། ཨ་ནི་ད་དེ་འདྲའི་ཚུལ་ཁྲིམས་དང་བརྟུལ་ཞུགས་འབྱུང་བའི་རྒྱུ་དེ་ཉེར་ལེན་ཕུང་པོ་ལྔ་པོ་རེད། བྱས་ཙང་བརྟུལ་ཞུགས། ཚུལ་ཁྲིམས་དང་བརྟུལ་ཞུགས། བརྟུལ་ཞུགས་ཀྱི་གནས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་དག་པ་སྟེ། ཟེར་ད་དེ་ཚུལ་ཁྲིམས་དང་བརྟུལ་ཞུགས་ཆུང་འཛིན་གྱི་འབྱུང་ཁུངས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་རྣམས་ལ་ཟེར་བ་རེད། དེ་ཡང་ད་ལྟ་ང་ཚོ་ད་ལྟ་གོང་དུ་བཤད་པ་ནང་བཞིན་དང་པོ་ཚུལ་ཁྲིམས་དང་བརྟུལ་ཞུགས། བརྟུལ་ཞུགས་ཀྱི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ཟེར་སྔོན་ལ་བཤད། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་བཤད། དེ་ནས་དག་པ་བཤད་ནས་དག་པ་ཟེར་བཤད། དག་པ། ད་བྱས་ཙང་དེ་ཡིན་དུས་ག་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་འབྱུང་ཁུངས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་འདིས་རྐྱེན་བྱས་ནས་དེ་ནས་སྡིག་པ་དག་པར་གྱུར་པ་ཡིན་སྙམ་དུ་བསམ་པ་རེད། བྱས་ཙང་ད་ཚུལ་ཁྲིམས་དང་བརྟུལ་ཞུགས་དང་ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་གནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དག་ལ་དག་པ་སྟེ། ད་བསྡོམས་ནས་ཨ་ནི་དེར་བ་ག་སོ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་འབྱུང་ཁུངས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གཉིས་པོ་འདི་ལ་བརྟེན་ནས་སྡིག་པ་ཐམས་ཅད་དག་པར་གྱུར་པ་ཡིན་སྙམ་དུ་བསམ་པ་རེད། འོ་བསམ་པ་དེ་འདིའི་སྐབས་ཀྱི་དག་པ་ཟེར་རེད། མདོར་ན་ག་རེ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་དེ་ར་འཕྲོད་ན་འགྲིག་གི་རེད། ཚུལ་ཁྲིམས་ཟེར་ན་དེ་རེད། ད་ང་ཚོ་བཤད་དེ། ལྟ་བ་ངན་པའི་རྒྱུད་བསྐུལ་ནས་ལས་ཀ་འགའ་ཞིག་བྱེད་ཀྱི་མེད་ཟེར་ནས་དམ་བཅའ་བཞག་པ་དེ་ལ་རེད། ད་ཁས་ལེན་བྱེད་པ། ཁས་ལེན་བྱེད་པ་དེ་ལ་ཚུལ་ཁྲིམས་རེད་བ། བརྟུལ་ཞུགས་ཟེར་དུས་ལྟ་བ་ངན་པའི་རྒྱུད་བསྐུལ་ནས་མུ་སྟེགས་པའི་ད་ཉམས་ལེན་བྱེད་སྟངས་རེད། ཚུལ་ཁྲིམས་དང་ལྟ་བ་ངན་པའི་རྒྱུད་བསྐུལ་ནས་དེ་ནས་ཟ་ལུགས་འཐུང་ལུགས་ཉལ་ལུགས་ལ་སོགས་ཐམས་ཅད་ཁྱི་ནང་བཞིན་བྱེད་པར་དམ་བཅའ་བཞག་པ། བ་ལང་ནང་བཞིན་བྱེད་པར་དམ་བཅའ་བཞག་པ། ཨ་ནི་དེ་ལ་སོགས་པ་དེ་ཚོ་ལ་བརྟུལ་ཞུགས་ཟེར་གྱི་རེད། འོ་རེད་བ། བྱས་ཙང་ད་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་འབྱུང་ཁུངས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་འབྲས་བུ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་འབྲས་བུ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལ་བརྟེན་ནས་སྡིག་པ་ཐམས་ཅད་དག་པར་གྱུར་པ་ཡིན་སྙམ་དུ་བསམ་པ་དེ་ལ་ཨ་ནི་དག་པ་དང་ཞེས་པ་རེད། ད་དེ་ནི་གྲོལ་བ་ཟེར་ན་གཅིག་པ་རེད། ད་གྲོལ་བ་ཟེར་དུས་ཨ་ནི་གྲོལ་བ་ཟེར་དུས་ཨ་ནི་ཉོན་མོངས་ལ་ཐར་བར། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལ་བརྟེན་ནས་ཉོན་མོངས་ལས་ཐར་བར་གྱུར་པ་ཡིན་སྙམ་དུ་བསམ་པ་དང་གྲོལ་བ་རེད། ངེས་པར་འབྱིན་པའི་ཡང་དག་པར་རྗེས་སུ་ལྟ་བ་སྟེ། ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དེ་ཨ་ནི་དེ་ནི་ཐར་པ་ཐོབ་པར་བྱེད་པའི་ཐར་པའི་ལམ་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ད་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་གྱི་རེད་ཟེར་གྱི་རེད། ཡ་ད་འདི་ལ་རིང་པོ་འདྲ་ཡི་འདུག་བ། ད་ལྟ་དེ་རེད་མདའ་བའི་འགྲེལ་བ་དེ་ལྟ་ཤེས་པ་ཡིན་ན་དེ་ནི་མཚན་ཉིད་དེ་བསྡུས་བསྡུས་རེད། དེ་ལ་བསམ་བཏང་ན་འགྲིག་གི་རེད། ད་འདི་འགྲེལ་བ་ལྟ་ན་ཨ་ནི་ང་ཚོ་ད་ལྟ་འདི་ལ་ ཚུལ་ཁྲིམས་དང་བརྟུལ་ཞུགས་དང་ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་འདག་པ་ཟེར་ནས་གཅིག་སྦྱར་རེད། ཨ་ནི་གྲོལ་བ་ལ་ཡང་དེ་ནང་བཞིན་སྦྱར་དགོས་རེད། ངེས་པར་འབྱིན་པ་ལ་དེ་ནང་བཞིན་སྦྱར་དགོས་རེད། བྱས་ཙང་ད་ང་ཚོ་ཚུལ་ཁྲིམས་དང་བརྟུལ་ཞུགས་དང་ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་གནས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་འདག་པ་སྟེ། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བའི་འབྱུང་ཁུངས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་ལྟ་བ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལ་བརྟེན་ནས་སྡིག་པ་ཐམས་ཅད་དག་པར་གྱུར་པ་ཡིན་སྙམ་དུ་བསམ་པ་དང་། གྲོལ་བ་སྟེ་ཡང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་འབྱུང་ཁུངས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་དང་། ཨ་ནི་ལྟ་བ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལ་བརྟེན་ནས་ཉོན་མོངས་ཐམས་ཅད་ལས་ཐར་བར་གྱུར་པ་ཡིན་སྙམ་དུ་བསམ་པ་དང་། ངེས་པར་འབྱིན་པར་ཡང་དག་པར་རྗེས་སུ་ལྟ་བ་སྟེ། ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་འདི་འཁོར་བ་ལས་ཐར་བར་བྱེད་མཁན་ཐར་པའི་ལམ་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ད་ལྟ་དེ་ཟེར་གྱི་རེད་ཟེར་བ་རེད། ད་ང་ཚོ་ད་ལྟ་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་དགོས་རེད། ད་དེ་ལ་ནང་གསེས་ལྔ་ད་གིན་ནང་བཞིན་རེད། བཟོད་པ་ཟེར་དུས་ག་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཆུང་ཆུང་དེ་རེད། ཨ་ནི་འདོད་པ་ཟེར་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་འབྲིང་དེ་རེད། ཨ་ནི་བློ་གྲོས་ཟེར་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཆེ་བ་དེ་རེད། རྟོགས་པ་ཟེར་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཆེས་ཆེ་བ་དེ་རེད། ལྟ་བ་གང་ཡིན་པ་ཟེར་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཤིན་ཏུ་ཆེས་ཆེ་བ་དེ་ཡིན་ཟེར་བ་རེད། ད་མདོར་ན་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ད་ཚུལ་ཁྲིམས་དང་མུ་སྟེགས་པའི་གི་ད་ཚུལ་ཁྲིམས་དང་མུ་སྟེགས་པའི་གི་ཉམས་ལེན་བརྟུལ་ཞུགས་དེ་ཚོ་ཨ་ནི་ལྟ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན། མ་རེད། ལྟ་བ་ཐམས་ཅད་ནང་མཆོག་ཏུ་གྱུར་པ་ཡིན་སྙམ་དུ་བསམ་པ་རེད། འདི་རེད་བ། མདོར་ན་འདི་རེད་བ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་དུས་ད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལ་བརྟེན་ནས་སྡིག་པ་ཐམས་ཅད་ལས་དག་པར་གྱུར་པ་ཡིན་བསམ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་འདིས་རྐྱེན་བྱས་ནས་ཉོན་མོངས་ལས་ཐར་བར་གྱུར་པ་ཡིན་བསམ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་འདི་འཁོར་བ་ལས་ཐར་བར་བྱེད་མཁན་ཐར་པའི་ལམ་ཡིན་རྒྱུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ག་རེ་ད། དེ་གཉིས་པ་བྱེད་ལས་རེད། ངལ་བ་འབྲས་བུ་མེད་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན་ད་དེ་བྱེད་ལས་བཤད་པ་རེད། ངལ་བ་འབྲས་བུ་མེད་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ་ཟེར་བ་རེད། དེ་ནས་དེ་བཤད་འགྲོ་དུས་གང་ལ་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ཉམས་སུ་ལེན་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉམས་སུ་ལེན་ནས་ཐར་པ་ཐོབ་པའི་ཆེད་དུ་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་། དེ་ནས་ཐར་པ་མི་ཐོབ་པ་རེད། ཐར་པ་མི་ཐོབ་པའི་སྟེང་དུ་དཀའ་ལས་བརྒྱབ་ཚད་ཐམས་ཅད་འཕྲོ་བརླག་འགྲོ་བའི་རྒྱུ་བྱེད་པ་རེད་ཟེར་བ་རེད། ད་འདི་ངལ་བ་འབྲས་བུ་མེད་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གཉིས་ཀྱི་སྒོ་ནས་ཐར་པ་ཐོབ་པའི་ཆེད་དུ་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་། ཐར་པ་རྩ་ནས་ཐོབ་གི་མ་རེད། དེ་མི་ཐོབ་པ་ཡིན་དུས། དཀའ་ལས་བརྒྱབ་ཚད་ཐམས་ཅད་འཕྲོ་བརླག་འགྲོ་བའི་རྒྱུ་བྱེད་པ་ཡིན་ཟེར་བ་རེད། ད་ངལ་བ་འབྲས་བུ་མེད་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གཉིས་ཉམས་སུ་ལེན་ནས་ཐར་པ་ཐོབ་པའི་ཆེད་དུ་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་འབྲས་བུ་ཐར་པ་ནི་ཐོབ་ཡ་མེད་པ་ཡིན་དུས་ཨ་ནི་དཀའ་ལས་བརྒྱབ་ཚད་ཐམས་ཅད་ལྡོག་གྱོང་འཕྲོ་བརླག་འགྲོ་བའི་རྒྱུ་བྱེད་པ་ཡིན་ནོ་ཟེར་བ་རེད། ད་འདི་བར་དུ་ལྟ་བ་ལ་ལྔ་ཡོད་པའི་ནང་ནས་དེ་རེད། ལྟ་བ་ལྔ་ཡོད་པའི་ནང་ནས་དེ་བཤད་པ་རེད། ག་སོ་རེད། བཞི་པ་བཤད་པ་རེད། ད་ལྔ་པ་དེ་ལོག་ལྟ་རེད། ལོག་པར་ལྟ་བ་གང་། ལོག་ལྟ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ་རེད། ལོག་པར་ལྟ་བ་གང་ཞེ་ན། ལོག་ལྟ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཞེས་པ་ཡིན་ན་ཟེར་བ་རེད། ཨ་ནི་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་དེ་རེད། མཚན་ཉིད་རེད། རྒྱུའམ་འབྲས་བུའམ། རྒྱུའམ་འབྲས་བུ་ཡང་བྱེད་པ་ལ་སྐུར་བ་འདེབས་པ་དང་། ཡོད་པའི་དངོས་པོ་འཇིག་པ་སྟེ་ལོག་པར་རྟོག་པའི་ལོག་པར་ལྟོས་པས་འབད་དེ་འདི་བར་དུ་མཚན་ཉིད་བཤད་པ་རེད། རྒྱུའམ་འབྲས་བུའམ་བྱེད་པ་ལ་སྐུར་བ་འདེབས་པའམ། ཡོད་པའི་དངོས་པོ་འཇིག་པ་སྟེ་ལོག་པར་ལྟོས་པའི་ལོག་པར་རྣམ་པར་རྟོག་པའི་བར་དུ་དེ་ནས། ག་སོ་རེད་ད། མཚན་ཉིད་བཤད་པ་རེད། བྱས་ཙང་ད་རྒྱུའམ་ཟེར་དུས་རྒྱུའམ་རྒྱུའམ་སྟེ། སྦྱིན་པ་དེ་ལོངས་སྤྱོད་ཀྱི་ རྒྱུ་ཡིན་པ། རྒྱུ་མ་རེད་ཟེར་ནས་སྐུར་བ་བཏབ། རྒྱུའམ་སྟེ། དེ་ནས་སྦྱིན་པ་སྟེ་ལོངས་སྤྱོད་ཀྱི་རྒྱུ་ཡིན་པ་ལ། འདི་བ་རྒྱུའམ་ཟེར་ན་སྦྱིན་པ་དེ་ལོངས་སྤྱོད་ཀྱི་རྒྱུ་མ་རེད་ཟེར་ནས་སྐུར་བ་བཏབ། མ་རེད་བསམ་པ་རེད། ཡང་ན་སྦྱིན་པ་དེ་ལོངས་སྤྱོད་ཀྱི་རྒྱུ་མཐའ་གཅིག་ཏུ་མ་རེད་སྙམ་དུ་བསམ་པའི་བསམ་པ་དང་། ཚུལ་ཁྲིམས་དེ་ཐར་པ་ཐོབ་པའི་ཚུལ་ཁྲིམས་དེ་བདེ་འགྲོ་ཐོབ་པའི་རྒྱུ་རྩ་ནས་མ་རེད་སྙམ་དུ་བསམ་པའི་བསམ་པ་རེད། བསམ་པ་དང་། འབྲས་བུ་ཟེར་ན། དགེ་བ་བསགས་ན་འབྲས་བུ་བདེ་བ། སྡིག་པ་བསགས་ན་འབྲས་བུ་སྡུག་བསྔལ། དེ་འདྲའི་རྩ་ནས་ཡོང་གི་མ་རེད་སྙམ་དུ་བསམ་པ་དང་། བྱེད་པ་ལ་སྐུར་བ་འདེབས་པ་སྟེ། དེ་ནས་རྒྱལ་པོ་གྲོངས་ན་རྒྱལ་པོར་སྐྱེས་པ་དེ་འདྲ་ཡོང་སྲིད་ཀྱི་མ་རེད། བྲམ་ཟེ་གྲོངས་ན་བྲམ་ཟེར་སྐྱེས་པ་དེ་འདྲ་ཡོང་སྲིད་ཀྱི་མ་རེད། ཨ་ནི་ཕ་ཤི་ན་ཕ་རུ་སྐྱེས་པ་དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་ནས་དེ་ནི་མ་རེད་སྙམ་དུ་བསམ་པ་རེད། ད་དེ་འདི་བྱས་ཙང་རྒྱུའམ་ཟེར་ན་རྒྱུའམ་ཟེར་ན་རྒྱུ་སྦྱིན་པ་བཏང་ན་འབྲས་བུ་ལོངས་སྤྱོད་རྩ་བ་ནས་ཡོང་སྲིད་ཀྱི་མ་རེད་སྙམ་དུ་བསམ་པ་དང་། རྒྱུ་དེ་ནས་ཚུལ་ཁྲིམས་བསྲུངས་ན་འབྲས་བུ་བདེ་འགྲོ་ཐོབ་པ་རྩ་ནས་ཡོང་སྲིད་ཀྱི་མ་རེད་སྙམ་དུ་བསམ་པ་དང་། འོ་དེ་འདྲ་རེད་ལ་སོགས་པ་དང་། འབྲས་བུའམ་སྟེ་རྒྱུ་དགེ་བ་བསགས་ན་འབྲས་བུ་བདེ་བ་མཐའ་གཅིག་ཏུ་ཡོང་གི་མ་རེད་སྙམ་དུ་བསམ་པ། རྒྱུ་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་རྩ་ནས་ཡོང་གི་མ་རེད་སྙམ་དུ་བསམ་པ་རེད། དེ་ལ་སོགས་པ་རེད། ཨ་ནི་བྱེད་པ་ལ་སྐུར་བ་འདེབས་པ་ཟེར་ན། དེ་ནི་ག་སོ་རེད། རྒྱལ་པོ་གྲོངས་ན་རྒྱལ་པོར་སྐྱེ་བ། བློན་པོ་གྲོངས་ན་བློན་པོར་སྐྱེ་བ། ཨ་ནི་ཕ་གྲོངས་ན་ཕར་སྐྱེ་བ་ལ་སོགས་པ་རྩ་ནས་ཡོང་སྲིད་ཀྱི་མ་རེད་སྙམ་དུ་བསམ་པ་དང་། བསམ་པ་རེད། བསམ་པ་རེད། དེ་ནི་བསམ་པ་བྱས། ཡོད་པའི་དངོས་པོ་འཇིག་པ་ལོག་ཡོད་པའི་དངོས་པོ་འཇིག་པ་དེ་ལོག་པར་རྣམ་པར་རྟོག་པ་སྟེ། ཨ་ནི་ཐར་པ་དང་ཐར་པའི་ལམ་རྩ་ནས་ཡོད་མ་རེད་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ལོག་ལྟ་ཟེར་གྱི་རེད་ཟེར་བ་རེད། མདོར་ན་ཡོད་པའི་དངོས་པོ་འཇིག་པའི་ལོག་པར་རྣམ་པར་རྟོག་པའི་སྟེ་ཟེར་ན། ཐར་པ་དང་འབྲས་བུ་ཐར་པ་དང་རྒྱུ་ཐར་པའི་ལམ་རྩ་བ་རང་ལ་ཡོད་མ་རེད་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་དེ་ནི་ལོག་ལྟ་ཟེར་གྱི་རེད་ཟེར་གྱི་རེད། མདོར་ན་དེ་ནི་ལས་རྒྱུ་འབྲས་མཐའ་གཅིག་ཏུ་མེད། སྐྱེ་བ་སྔ་མ་ཕྱི་མ་མཐའ་གཅིག་ཏུ་མེད། དེ་ནི་ཐར་པ་དང་ཐར་པའི་ལམ་རྩ་ནས་མེད་སྙམ་དུ་བསམ་པའི་སེམས་བྱུང་དེ་ལ་དེ་ནི་ལོག་ལྟ་ཟེར་གྱི་རེད་ཟེར་གྱི་རེད། ལོག་ལྟ་བྱེད། ད་དེ་ནི་ལོག་ལྟ་དེ་ལ་ད་གིན་བཤད་པ་ནང་བཞིན་ཆེ་ཆུང་ཆེ་ཆུང་ལྔ་ཡོད་རེད། བཟོད་པ་ཟེར་ན་ལོག་ལྟ་ཆུང་ཆུང་། འདོད་པ་ཟེར་ན་ལོག་ལྟ་འབྲིང་། བློ་གྲོས་ཟེར་ན་ལོག་ལྟ་ཆེན་པོ། རྟོགས་པ་ཟེར་ན་ལོག་ལྟ་ཆེས་ཆེན་པོ། ལྟ་བ་གང་ཡིན་པ་ལོག་ལྟ་ཤིན་ཏུ་ཆེས་ཆེན་པོ་དེ་རེད་ཟེར་གྱི་རེད། དེ་རེད་བ། དེ་རེད། དེ་ནས་ད་གཉིས་པ་བྱེད་ལས་རེད། གཉིས་པ་བྱེད་ལས། བྱེད་ལས་བཤད་པ་ནི་ཟེར་བ་རེད། དགེ་བའི་རྩ་བ་གཅོད་པའི་ལས་ཅན་ཟེར་ན། ད་ལས་བྱེད་ལས་དང་པོ། མི་དགེ་བའི་རྩ་བ་དམ་དུ་འཛིན་པའི་ལས་ཅན་ཟེར་གཉིས་པ། མི་དགེ་བ་ལ་འཇུག་པའི་ལས་ཅན་ཟེར་ན་གསུམ་པ། དགེ་བ་ལ་མི་འཇུག་པའི་ལས་ཅན་བཞི་པ་རེད། ད་འདི་ལོག་ལྟ་ཡོད་ན་ཨ་ནི་ལས་ཀ་འདི་འདྲ་བྱེད་ཀྱི་རེད་ཟེར། དགེ་བའི་རྩ་བ་གཅོད་པའི་ལས་ཅན་ཏེ། རང་ལ་ལོག་ལྟ་ཡོད་ན། དགེ་བ་སྔར་ཡོད་པ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དགེ་བའི་རྩ་བ་གཅོད་པའི་ལས་ཅན་ཏེ། རང་ལ་ལོག་ལྟ་ཡོད་ན། དགེ་བ་སྔར་ཡོད་པ་རྣམས་མེད་པར་ཆགས་འགྲོ་གི་རེད་ཟེར་བ་གཅིག་བྱས་པ་རེད། དགེ་བའི་རྩ་བ་དམ་དུ་འཛིན་པའི་རྟེན་བྱེད་པའི། དགེ་བའི་རྩ་བ་དམ་དུ་འཛིན་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་ལོག་ལྟ་ཡོད་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ས་བོན་དེ་ཚོ་གྲུང་པོ་ཆགས་འགྲོ་གི་རེད་ཟེར། ས་བོན་དེ་ཚོ། དེ་ནི་ཁོ། བྱས་ཙང་མི་དགེ་བའི་རྩ་བ་དམ་དུ་འཛིན་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན། རང་ལ་ལོག་ལྟ་ཡོད་པ་ཡིན་ན། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ས་བོན་དེ་ཚོ་གྲུང་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཟེར། གྲུང་པོ་ཆགས་འགྲོ་གི་རེད། ཅེས་དེ་ནི་མི་དགེ་བ་ལ་འཇུག་པའི་ལས་ཅན་ནོ་སྟེ་ཟེར་བ་རེད། དེ་ནི་རང་ལ་ལོག་ལྟ་ཡོད་པ་ཡིན་ན། མི་དགེ་བ་བྱས་ན་ཡང་མི་དགེ་བ་བྱས་པ་ཡིན་ན་སྐྱོན་མེད་སྙམ་པའི་བསམ་བློ་སྐྱེ་བཅུག་གི་རེད་ཟེར་བ་རེད། མི་དགེ་བ་ལ་འཇུག་པའི་ལས་ཅན་ཏེ། དེ་ནི་རང་ལ་ལོག་ལྟ་ཡོད་པ་ཡིན་ན། མི་དགེ་བ་བྱས་པ་ཡིན་ན་ཡང་སྐྱོན་གང་ཡང་ཡོང་གི་མ་རེད་སྙམ་པའི་བསམ་བློ་སྐྱེ་བཅུག་གི་རེད་ཟེར་བ་རེད། དགེ་བ་ལ་མི་འཇུག་པའི་ལས་ཅན་ཏེ། ཨ་ནི་རང་ལ་ ལོག་ལྟ་ཡོད་པ་ཡིན་ན། དགེ་བ་བྱས་པ་དགེ་བ་ག་ཚོད་བྱས་པ་ཡིན་ན་ནི་ཕན་ཐོགས་རྩ་ནས་ཡོང་གི་མ་རེད་སྙམ་པའི་བསམ་བློ་སྐྱེ་བཅུག་གི་རེད་ཟེར་བ་རེད། ད་དེ་བྱེད་ལས་བཞི་འདུག་ཨ། དགེ་བའི་རྩ་བ་གཅོད་པའི་ལས་ཅན་ཏེ། རང་ལ་ལོག་ལྟ་ཡོད་པ་ཡིན་ན། དགེ་བ་སྔར་ཡོད་པ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། གཅིག་བྱས། དགེ་བའི་རྩ་བ་དམ་དུ་བརྩི་བའི་ལས་ཅན་ཏེ། རང་ལ་ལོག་ལྟ་ཡོད་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ས་བོན་དེ་ཚོ་གྲུང་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་མི་དགེ་བ་ལ་འཇུག་པའི་ལས་ཅན་ཏེ། རང་ལ་ལོག་ལྟ་ཡོད་པ་ཡིན་ན། དགེ་བ་ག་ཚོད་བྱས། མི་དགེ་བ་ག་ཚོད་བྱས་པ་ཡིན་ན་ཡང་སྐྱོན་གང་ཡོད་མ་རེད་སྙམ་པའི་བསམ་བློ་སྐྱེ་བཅུག་གི་རེད་ཟེར་བ་རེད། དགེ་བ་ལ་མི་འཇུག་པའི་ལས་ཅན་ཏེ། ཨ་ནི་རང་ལ་ལོག་ལྟ་ཡོད་པ་ཡིན་ན། དགེ་བ་ག་ཚོད་བྱས་པ་ཡིན་ན་ནི་ཕན་ཐོགས་རྩ་ནས་ཡོང་གི་མ་རེད་སྙམ་པའི་བསམ་བློ་སྐྱེ་བཅུག་གི་རེད་ཟེར་བ་རེད། ད་འདི་ལོག་ལྟ་གི་དེ་རེད། བྱེད་ལས་རེད། ཨ་ནི་བྱེད་ལས་བཞི་པོ་དེ་ཡོད་ཟེར་བ་རེད། ལགས་སོ།